བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་རྒྱལ་ལོ་2147། རབ་གནས་ལྕགས་བྱི་ལོའི་བོད་ཟླ་6པ་ཆུ་སྟོད་ཟླ་བའི་ཚེས་པ་4དང་། ཕྱི་ལོ་2020ལོའི་ཟླ་བ་7པའི་ཚེས་24། རེས་གཟའ་པ་སངས་ཉིན་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ད་དུང་ལོ་ངོ་15ནས་20རིང་སྐུ་འཚོ་བཞུགས་མཛད་ནས་ཆོས་འབྲེལ་མུ་མཐུད་སྩལ་རྒྱུའི་ཐུགས་འདུན་ཆེན་པོ་ཡོད་སྐོར་བཀའ་སྩལ་བ་དང་སྦྲགས། ཉིན་གསུམ་རིང་གི་དབུ་མ་འཇུག་པའི་བཀའ་ཆོས་རེ་ཞིག་མཇུག་སྒྲིལ་མཛད་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ཉིན་གྲངས་གསུམ་རིང་བཞུགས་སྒར་རྡ་ས་རྒྱལ་བའི་ཕོ་བྲང་ནས་དྲ་ཐོག་བརྒྱུད་ཐད་ཀར་རྒྱང་སྲིང་ལམ་ནས་དཔལ་ལྡན་ཟླ་བ་གྲགས་པས་མཛད་པའི་དབུ་མ་འཇུག་པའི་བཀའ་ཆོས་བཀའ་དྲིན་སྩལ་ཡོད་པ་དང་། ཕྱི་ཚེས་19ཉིན་ཡོངས་སུ་ལེགས་པར་མཇུག་སྒྲིལ་མཛད་ཡོད་པ་རེད། བཀའ་ཆོས་འདི་བཞིན་དཔལ་ནཱ་ལེནྡྲའི་སློབ་མའི་ཚོགས་པ་ཞེས་རྒྱ་གར་གྱི་ནང་པའི་ཚོགས་པ་ཞིག་ནས་གསོལ་འདེབས་ཞུས་པ་ཞིག་ཡིན་པ་རེད། གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟའི་ནད་ཡམས་ཀྱི་དཀའ་ངལ་ཡོལ་བའི་རྗེས་དང་ལོ་འདིའི་ལོ་མཇུག་ཙམ་ལ་གནས་མཆོག་རྡོ་རྗེ་གདན་དུའང་ཆིབས་བསྒྱུར་བསྐྱང་ཐུབ་རྒྱུའི་ཐུགས་རེ་མཛད་བཞིན་ཡོད་པ་དང་། ལྷག་པར་དུ་ད་དུང་མུ་མཐུད་ལོ་ངོ་15ནས་20བར་བཀའ་ཆོས་སྩལ་རྒྱུ་ཡི་ཐུགས་འདུན་ཆེན་པོ་ཡོད་སྐོར་བཀའ་གསང་འདི་འདྲ་ཕེབས་སོང་། Because of this problem, I think end of this year or next year, things, you see, I think, must be changed. So I'm very, very eager go to, see, the ཐེག་ཆེན་ཆོས་གླིང་གཙུག་ལག་ཁང་there, and also, you see, end of this year, I determined to go to Buddha Gaya. Then, you see, give some teaching. So, this body, another 15, 20 years. So I'm determined to say, talk, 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 talk. བོད་མི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་17ཉིན་རྒྱ་གར་བྱང་ཤར་ཨ་སམ་མངའ་སྡེའི་བློན་ཆེན་སྐུ་ཞབས་སར་བ་ནན་ད་སོ་ནོ་ཝལ་མཆོག་ལ་ཉེ་ཆར་ཨ་སམ་མངའ་སྡེའི་ནང་ཆར་ཞོད་ཆེན་པོ་བབས་པར་བརྟེན་གོད་ཆག་ཆེན་པོ་བྱུང་བར་གདུང་སེམས་མཉམ་སྐྱེད་གསུང་འཕྲིན་ཞིག་བསྩལ་འདུག། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ལམ་ཆུ་ལོག་གི་གོད་ཆག་ཚབས་ཆེན་འོག་མི་མང་པོའི་ཚེ་སྲོག་ཤོར་བ་དང་སྡོད་ཁང་སོགས་རྒྱུ་ནོར་ཧ་ཅང་མང་པོ་གཏོར་བཤིག་ཕྱིན་པར་བློ་ཕམ་དང་སྦྲགས་གདུང་སེམས་མཉམ་སྐྱེད་མཛད་འདུག་པ་མ་ཟད། མགོན་པོ་གང་ཉིད་མཆོག་གིས་ཐེབས་རྩ་བརྒྱུད་ཞལ་འདེབས་ཕུལ་ཡོད་པ་རེད། ཉེ་དུས་ཕྱི་ཚེས་17ཉིན་ཨ་རིའི་གྲོས་ཚོགས་འཐུས་མི་དང་སྤྱི་དམངས་ཐོབ་ཐང་རྩོད་ལེན་པ་གྲགས་ཅན་སྐུ་ཞབས་ཇོན་ལི་ཝིས་མཆོག་དགུང་གྲངས་80ཐོག་དགོངས་པ་རྫོགས་པ་དང་ཡིད་སྐྱོའི་གནས་ཚུལ་བྱུང་བར་བོད་མི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་བཅས་ནས་ཐུགས་གསོ་མཛད་འདུག། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་19ཉིན་བསྩལ་བའི་ཐུགས་གསོའི་གསུང་འཕྲིན་ནང་སྐུ་ཞབས་ཇོན་ལི་ཝིས་མཆོག་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་གསན་ཐོས་བྱུང་བར་མགོན་པོ་གང་ཉིད་མཆོག་ལ་ཐུགས་ཕམ་ཆེན་པོ་བྱུང་བ་དང་སྦྲགས། དམ་པ་ཁོང་ནི་ཨ་རིའི་སྤྱི་དམངས་ཐོབ་ཐང་རྩོད་མཁན་གྱི་འགོ་ཁྲིད་ཙམ་དུ་མ་ཟད། གཞི་རིམ་དམ་བཅའ་དྲང་བདེན་དང་འཚེ་མེད་ཞི་བའི་ལམ་ལ་བརྟེན་ནས་འཛམ་གླིང་སྤྱི་ཡོངས་ལ་རེ་བ་དང་སེམས་འགུལ་གྱི་སྒྲོན་མེ་ཞིག་བསྐྲུན་ཡོད་པ་འཁོད་འདུག། ཕྱོགས་མཚུངས་སྐུ་ཞབས་ཇོན་ལི་ཝིས་མཆོག་གིས་འདས་པའི་ལོ་མང་པོའི་རིང་སྤྱི་ཚོགས་ཞབས་ཞུའི་ལས་དོན་ཐོག་ཧུར་བརྩོན་གནང་བར་བརྟེན། ཨ་རིའི་མི་སེར་མང་པོར་སེམས་འགུལ་ཐེབས་ཡོད་པ་སོགས་འཁོད་འདུག། གཞན་ཡང་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་བཅས་ནས་ཀྱང་སྐུ་ཞབས་ཇོན་ལི་ཝིས་མཆོག་གི་ནང་མི་ལྟོས་བཅས་དང་ཨ་རིའི་མི་མང་བཅས་ལ་ཐུགས་གསོའི་གསུང་འཕྲིན་ཞིག་གནང་ཡོད་པ་རེད། ཡང་བདུན་ཕྲག་འདིའི་ཕྱི་ཚེས་22ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་མཐུན་ཚོགས་ལ་གསུང་འཕྲིན་ཞིག་བསྩལ་འདུག། ཏོག་དབྱིབས་གཉན་རིམས་ལ་གདོང་ལེན་བྱེད་ཐབས་སྐོར་ཡུ་རོབ་མཉམ་འབྲེལ་རྒྱལ་ཁབ་27གྱི་དབུ་ཁྲིད་རྣམས་ལྷན་འཛོམས་ཐོག་བཀའ་བསྡུར་གནང་སྟེ། ངལ་སེལ་རོགས་དངུལ་ཡོ་སྒོར་ཐེར་འབུམ་750ཐམ་པ་གཏང་རྒྱུར་གྲོས་མཐུན་བྱུང་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་ཞིག་བསྩལ་འདུག། དེ་ཡང་རྒྱལ་ཁབ་སྤྱི་ཡོངས་ཀྱི་བདེ་དོན་སླད་གྲོས་མཐུན་གང་ལེགས་བྱུང་བར་མགོན་པོ་གང་ཉིད་མཆོག་ལ་ཐུགས་མཉེས་པོ་བྱུང་བ་དང་། ཡུ་རོབ་མཉམ་འབྲེལ་མཐུན་ཚོགས་ནས་ཐག་གཅོད་གནང་བ་དེ་དངོས་ཡོད་གནས་ཚུལ་དང་ཕུགས་རྒྱང་རིང་པོར་བསམ་ནས་དགོངས་པ་བཞེས་ཡོད་པ་དང་། མཉམ་དུ་འབྲེལ་ནས་སྤྱི་པའི་བདེ་དོན་སྒྲུབ་པའི་རྣམ་པ་གསལ་པོ་བསྟན་པ་ནི་གཟི་བརྗིད་དང་ཡི་རངས་ཆེ་ཡོད་པ་ཞིག་ཡིན་པ་འཁོད་འདུག། ཁ་སང་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་ནས་གསར་འགོད་གསལ་བསྒྲགས་ཐེངས་17པ་སྤེལ་གནང་སོང་། དེ་ཡང་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་བདུན་ཕྲག་འདིའི་ནང་ཏོག་དབྱིབས་གཉན་རིམས་ཕོག་མཁན་མི་གྲངས་བཞི་བྱུང་བ་གསུངས་གསལ། དེ་ད་རིང་གི་བདུན་ཕྲག་འདིའི་ནང་ལ་ཡང་ད་ལྟའི་གི་བོད་མིའི་གཞིས་ཆགས་ཁག་ཏུ་ནད་གཞི་ཕོག་པ་ད་ར་སྤྲོད་བྱུང་བ་དེ་མི་འདུག་མི་བཞི་ཆགས་བསྡད་ཀྱི་འདུག། ད་དེ་ད་ལྟ་རྒྱ་གར་ད་ལྟ་མེའོ་ཆོས་འཕེལ་གླིང་གཞིས་ཆགས་ནས་ད་ལྟ་འདུག་ཟེར་ནས་སྐྱེས་པ་རང་ལོ་37བྱས་པ་གཅིག། དེ་ནས་རང་ལོ་34བྱས་པ་གཅིག་བྱས། མེའོ་གཞིས་ཆགས་ནས་ད་ལྟ་འདུག་སེ་ནས་སྐྱེས་པ་གཉིས་འདུག་སེ་ཐོན་བསྡད་ཤག་དེ་ནས་ད་ལྟ་ལྡི་ལི་ཁུལ་ལ་བུད་མེད་རང་ལོ་34བྱས་པ་གཅིག་ལ་ཨ་ནི་ད་ལྟའི་གི་ནད་ཡམས་དེ་ཕོག་བསྡད་པའི་ར་འཕྲོད་བྱུང་ཤག་དེ་ནས་ད་ལྟ་ལ་དྭགས་ཁུལ་ལ་ཡ་སྐྱེས་པ་རང་ལོ་47སོན་པ་གཅིག་ལ་ཨ་ནི་ད་ལྟ་ནད་གཞི་ཕོག་པ་ར་འཕྲོད་བྱུང་ཤག་སྤྱིར་རྒྱ་གར་དང་བལ་ཡུལ་གནས་སྡོད་བོད་མི་གཞིས་ཆགས་སུ་ཏོག་དབྱིབས་གཉན་རིམས་ཕོག་པའི་བོད་མི་གྲངས་66བྱུང་བ་དང་། དེའི་ཁོངས་ནས་བོད་མི་དགུ་ནད་མནར་བཞིན་པ། དྲག་སྐྱེད་བྱུང་བ་55། འདས་གྲོངས་སུ་གྱུར་བ་གཉིས་བྱུང་ཡོད་པ་རེད། ཕྱོགས་མཚུངས་ད་ཆ་བོད་མི་གྲངས་612ཟུར་བཀག་ལ་བཞུགས་མུས་ཡིན་པ་རེད་འདུག་རྒྱ་ནག་གཞུང་གིས་བོད་ནང་སྤྱི་ཚོགས་དང་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐད་ཡར་རྒྱས་ཕྱིན་ཡོད་ལུགས་བགྲོ་གླེང་ཚོགས་འདུ་དེ་འདྲ་འཚོགས་པ་ནི། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་འདུ་ཐེངས་44པ་འཚོགས་བཞིན་པའི་དུས་སྐབས་དང་བསྟུན། རྒྱ་ནག་སྲིད་གཞུང་གིས་རང་ངོ་སྲུང་རྒྱུ་ཡི་ངན་བྱུས་ཤིག་ལས། དོན་དངོས་ཐོག་བོད་ནང་གི་གནས་སྟངས་གང་ཅིའི་ཐད་ཡར་རྒྱས་རྩ་བ་ནས་ཕྱིན་མེད་པ་ཞེས་བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དྲུང་ཆེ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་གསུངས་ཡོད་པ་རེད། རེད། ཉེ་ཆར་རྒྱ་ནག་སྲིད་གཞུང་ནས་ད་པེ་ཅིང་དང་ཅོང་ཀིང་རྒྱལ་སའི་ནང་ལོགས་ལ་བོད་ཀྱི་སྐོར་ལ་ཁོ་ཚོས་ཀྱི་བགྲོ་གླེང་འདི་འདྲ་ཚར་གཉིས་དུ་གོ་སྒྲིག་ཞུས་ཤག་ད་འདིའི་ནང་ལོགས་ལ་ཁོ་ཚོས་ག་རེ་ལབ་ཡོད་རེད་ཟེར་ན། བོད་ནང་ལོགས་ལ་ཡར་རྒྱས་ཆེན་པོ་བཏང་ཡོད་པ་དང་། ཨ་ནི་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་ཡོད་པ་དང་ཆོས་དད་རང་མོས་ཡོད་པ་འདིར་བཤད་ཡོད་རེད། དེ་ཚོ་ཚང་མ་དངོས་གནས་མ་རེད། འཁྱོག་བཤད་རེད། ཚང་མ་རྫུན་ཆགས་འགྲོ་གི་ཡོད་རེད། ད་འདི་ག་རེ་བྱས་ནས་རྒྱ་མི་གིས་རྒྱ་ནག་སྲིད་གཞུང་ཐོག་ནས་བོད་དེ་གོ་སྒྲིག་ཞུས་རེད་ཟེར་ལབ་པ་རེད་ཟེར་ན། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཇེ་ནི་ཝ་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་ཚོགས་ཐེངས་44ཚོགས་འགྲོ་བསྡད་ཀྱི་ཡོད་རེད། དེའི་ནང་ལོགས་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་མཁས་པ་ཁག་50ལྷག་གིས་རྒྱ་ནག་ལ་ཅིག་གི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་མོས་སྐོར་ལ་སྐྱོན་འཛུགས་ཤུགས་ཆེན་པོ་ཞིག་བྱས་བསྡད་ཡོད་རེད། ད་རྒྱ་ནག་སྲིད་གཞུང་ཐོག་ནས་དེའི་སྐབས་ལ་ངོ་སྲུང་ཡས་དང་། དེ་ལ་ལན་འདེབས་ཀྱི་ཆེད་དུ་བོད་ནང་ལོགས་ལ་དེ་འདྲའི་གི་བོད་ཀྱི་སྐོར་ལ་བགྲོ་གླེང་ཡིན་ཟེར་ལབ་བྱས་རྫུན་མ་དེ་འདྲ་བཟོས་འདུག་ཟེར། ད་དེ་དངོས་གནས་བྱས་ན་རྒྱ་ནག་སྲིད་གཞུང་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་མཁས་པ་ཁག་གི་སྙན་ཐོ་འདི་ལ་ཁོ་རང་ཚོས་ཀྱིས་བརྩི་བཀུར་བྱས་རྗེས། ཨ་ནི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་མོས་ཚོ་ཡར་རྒྱས་བཏང་ཡའི་ཐབས་ཤེས་བྱེད་དགོས་ཀྱི་རེད། ཨ་ནི་དེའི་བོད་ནང་སྐོར་ལ་ཨ་ནི་བགྲོ་གླེང་རྫུན་མ་འདི་འདྲ་གོ་སྒྲིག་བྱས་ཏེ་མཚམས་འཇོག་བྱས་ཚར་ན་ཡག་པོ་ཡོད་རེད་བསམ་གྱི་འདུག་ལགས། ཉེ་ཆར་སྤྱི་ཟླ་7པའི་ཚེས་14དང་15བཅས་ཉིན་གྲངས་གཉིས་རིང་རྒྱ་ནག་གཞུང་གིས་བོད་ནང་སྤྱི་ཚོགས་ཡར་རྒྱས་དང་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་མདུན་སྐྱོད་ཟེར་བ་དང་། བོད་ནང་ཉམ་ཐག་གི་གནས་སྟངས་མེད་པ་བཟོ་རྒྱུའི་ཐད་ད་བར་གྲུབ་འབྲས་སོན་པའི་ལས་དོན་ཇི་སྤེལ་དང་ཕུགས་ཀྱི་རེ་བ་ཟེར་བའི་བརྗོད་གཞིའི་ཐོག་བགྲོ་གླེང་ཚོགས་འདུ་ཁག་གཉིས་སྐོང་ཚོགས་བྱས་ཡོད་སྐོར་རྒྱ་ནག་གཞུང་གི་གསར་འགྱུར་བརྒྱུད་ལམ་ཁག་ནང་དྲིལ་བསྒྲགས་བྱས་ཡོད་པ་རེད། འདས་པའི་བདུན་ཕྲག་གཉིས་ཙམ་གྱི་རིང་ཐོག་མར་ཨ་རིའི་གྲོང་ཁྱེར་བོ་སི་ཊོན་ནས་འགོ་བཙུགས་ཤིང་། བར་དུ་ནིའུ་ཡོག་མཉམ་འབྲེལ་རྒྱལ་ཚོགས་སོགས་ཨ་རིའི་ས་གནས་འདྲ་མིན་བརྒྱུད་དེ། བོད་དོན་ཆེད་མངོན་འདོད་དོན་ཚན་བཞིའི་ཐོག་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་སྤེལ་མཁན་བོད་མི་ཆབ་སྲིད་བཙོན་ཟུར་རྟའུ་བློ་བཟང་སྦྱིན་པ་ལགས་རྒྱལ་ས་ཝ་ཤིང་ཊོན་ཌི་སིར་ལས་འགུལ་མཇུག་སྒྲིལ་གནང་འདུག་སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རིའི་སྐུ་ཚབ་དོན་ཁང་ནས་ཕེབས་བསུའི་སྣེ་ལེན་གང་ལེགས་ཞུས་ཡོད་པ་རེད། བོད་དོན་ལས་འགུལ་དེ་བཞིན་ཟླ་བ་འདིའི་ཚེས་8ཉིན་འགོ་བཙུགས་ཏེ་ཕྱི་ཚེས་19ཉིན་མཇུག་སྒྲིལ་ཡོད་པ་རེད། རྟའུ་བློ་བཟང་ལགས་ཀྱི་མངོན་འདོད་དོན་ཚན་བཞི་ནི། ༸གོང་ས་མཆོག་བོད་དུ་གདན་འདྲེན་ཞུ་དགོས་པ་དང་། ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གློད་གྲོལ་དགོས་པ། བོད་ཀྱི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་དགོས་པ་དང་། ད་ག་ནང་བཞིན་བོད་ཀྱི་ཆབ་སྲིད་བཙོན་པ་གར་སོང་ཆ་མེད་དུ་གྱུར་བ་རྣམས་ལ་ཞིབ་འཇུག་དགོས་པ་བཅས་འཁོད་འདུག་ཡང་བོད་སྤྱི་པའི་རྩ་དོན་སླད་ཞི་བའི་གོམ་བགྲོད་ཀྱི་ལས་འགུལ་གཞན་ཞིག་ཁེ་ན་ཌའི་ནང་གནས་སྡོད་བོད་མི་སངས་རྒྱས་སྐྱབས་ལགས་ཀྱིས་སྤེལ་གནང་འདུག་ཁོང་གི་ལས་འགུལ་དེ་ཡང་ཟླ་སྔོན་མའི་ཕྱི་ཚེས་28ཉིན་འགོ་བཙུགས་ཏེ་ཟླ་བ་འདིའི་ཕྱི་ཚེས་20ཉིན་མཇུག་སྒྲིལ་བ་དང་། ལས་འགུལ་མཇུག་སྒྲིལ་གནང་ཡུལ་ཁེ་ན་ཌའི་ཀྲོ་རོན་ཀྲོ་ས་གནས་སུ་འབྱོར་ནས་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་སྐད་འབོད་ལས་འགུལ་སྤེལ་གནང་འདུག་ཁོང་གི་དགོས་འདུན་དེ་ཡང་རྒྱ་ནག་གཞུང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་དུ་གདན་ཞུ་དགོས་པ་དང་། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་མཆོག་མགྱོགས་མྱུར་རྒྱ་ཡི་བཙན་འོག་ནས་གློད་གྲོལ་དགོས་པ། ད་ག་ནང་བཞིན་བོད་རྒྱ་ཞི་མོལ་བྱེད་དགོས་པ་བཅས་རེད་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།